ལྷག་དཀར་བཟང་། བོད་ཀྱི་བརྙན་འཕྲིན་གྱི་ཉིན་རེའི་བོད་སྐད་གསར་འགྱུར་གྱི་ལས་རིམ་དེ་འགོ་འཛུགས་ཞུ་གི་ཡིན། ད་རིང་ནི་བོད་རྒྱལ་ལོ་2152་རབ་གནས་ཤིང་སྦྲུལ་ལོའི་བོད་ཟླ་11་མགོ་ཟླ་བའི་ཚེས་པ་12་དང་། ཕྱི་ལོ་2025་ལོའི་ཟླ་བ་12་པའི་ཚེས་31་རེས་གཟའ་ལྷག་པ་རེད། རེས་གཟའ་ལྷག་པའི་ཉིན་གྱི་གསར་འགྱུར་ལས་རིམ་འདིའི་ནང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བསྒྲུབ་བྱ་153་ལ་བསྙེན་རྫོགས་ཀྱི་བསླབ་སྡོམ་བསྩལ་བའི་སྐོར་དང་། ཨ་རིའི་གྲོས་ཚོགས་ཀྱི་རྒྱ་ནག་ལས་དོན་ཚོགས་ཆུང་གི་ལོ་འཁོར་སྙན་ཐོའི་ནང་། རྒྱ་ནག་གཞུང་གིས་བོད་ནང་གི་གཞི་རྩའི་འགྲོ་བ་མིའི་ཐོབ་ཐང་རྡོག་རོལ་ཚབས་ཆེ་བཏང་ཡོད་པ་གསལ་སྟོན་གནང་བའི་སྐོར། དཔལ་ལྡན་ཚོགས་གཞོན་མཆོག་དང་དཔལ་ལྡན་ཕྱི་དྲིལ་བཀའ་བློན་མཆོག་རྣམ་གཉིས་ནས་བཞུགས་སྒར་དུ་ཕེབས་པའི་པུ་ནེ་གཙུག་ལག་སློབ་གཉེར་ཁང་གི་དགེ་ལས་སློབ་མ་རྣམས་དང་མཇལ་འཕྲད་གནང་བའི་སྐོར་བཅས་ཞུ་གི་ཡོད། གསར་འགྱུར་མུ་མཐུད་ནས་གཟིགས་རོགས་གནང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཉེ་ལམ་ཕྱི་ཚེས་25་ནས་27་བར་ཉིན་གྲངས་གསུམ་གྱི་རིང་བསྒྲུབ་བྱ་153་ལ་བསྙེན་རྫོགས་ཀྱི་བསླབ་སྡོམ་བཀའ་དྲིན་བསྩལ་ཡོད་པ་རེད། དེ་ཡང་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ད་ལྟའི་དབུ་བཞུགས་མཛད་ཡུལ་རྒྱ་གར་ལྷོ་ཕྱོགས་མོན་གྷོ་འདོད་རྒུ་གླིང་དུ་རྟེན་གཞི་བྱས་པའི་དཔལ་ལྡན་འབྲས་སྤུངས་སྒོ་མང་གྲྭ་ཚང་གི་ཆོས་རའི་ནང་དུ། འབྲས་སྤུངས་སྒོ་མང་གྲྭ་ཚང་དང་བློ་གསལ་གླིང་གྲྭ་ཚང་། དགའ་ལྡན་ཤར་རྩེ་གྲྭ་ཚང་། རྫོང་དཀར་ཆོས་སྡེ། དགོན་རྩེ་རབ་རྒྱས་གླིང་། སྲད་རྒྱུད་གྲྭ་ཚང་། སོག་པོ་དགའ་ལྡན་དགོན་པ། བཀྲ་ཤིས་ལྷུན་པོ་སོགས་ཀྱི་བསྒྲུབ་བྱ་153་ལ་བསྙེན་རྫོགས་ཀྱི་སྡོམ་པ་བཀའ་དྲིན་བསྩལ་ཡོད་པ་རེད། སྐབས་དེར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བསྟན་པ་ཉག་ཕྲ་བའི་དུས་སྐབས་འདིར། དགེ་འདུན་འདུས་མང་ཡོངས་ནས་ནང་པ་སངས་རྒྱས་པའི་བསྟན་པ་འདི་ཉིད་ས་དར་རྡོ་དར་ཡག་པོ་ཞིག་ཡོང་བར་བྱེད་དགོས་པའི་བཀའ་སློབ་ཕེབས་ཡོད་པ་རེད། དུས་ཚོད་འདི་འདྲ་ཅིག་སྒང་ལ་ཡ་དགེ་སློང་གི་སྡོམ་ལྡན་སྤུས་དག་ཅིག་གི་ག་ཚོད་མང་བ་ཞིག་བྱུང་ན་ཡང་དེའི་ཚོད་ཀྱིས་སྟོན་པའི་ཞབས་འདེགས་སྒྲུབ་ཡག་དང་། ང་རའི་ངོས་ནས་ཆ་བཞག་ནས་ཚོགས་བསགས་སྒྲིབ་སྦྱོང་ཧུར་ཐག་པ་ཐག་བྱེད་ཀྱི་ཡོད་པ་ཅིག་གི་ཞོགས་ཀས་ཡར་ལངས་པ་དང་ང་དགེ་སློང་ཡིན་བསམ་པའི་ཐོག་ནས་སྟོན་པའི་བསྟན་པ་ལ་ངས་ཞབས་འདེགས་སྒྲུབ་བསམ་པ་ཅིག་གི་སྙིང་ཁོང་རུས་པའི་གཏིང་ནས་དམ་བཅའ་རུ་བཞག་བྱས་འདུག་ཡིན། སྔ་མོ་རྒྱ་ནག་ལ་ཕྱིན་པ་རེད། དེ་ནས་ཡར་ད་རྒྱ་གར་ས་ཆ་འདྲ་མི་འདྲ་སླེབས་པ་རེད། ཡུ་རོབ་ས་ཆ་འདྲ་མི་འདྲ་སླེབས་པ་རེད། གང་ལྟར་བཅོམ་ལྡན་འདས་དགེ་སློང་འདུལ་བ་འཛིན་པ་ད་དེ་འདྲ་དེ་གི་རྗེས་འབྲང་རྣམ་པར་དག་པ་ཞིག་གི་ཧུར་ཐག་པ་ཐག་བྱེད་བསམ་པ་ཞིག་གི་བསམ་བློ་དེ་རྒྱུན་ཆད་པ་མེད་པ་བྱས་ནས་རྒྱུན་འདི་ཟིན་བྱས་འདུག་སེ་ཡིན། ད་གང་ལྟར་ང་རང་ཚོ་དེ་སྟོན་པའི་བསྟན་པ་མ་ཕྱོགས་གཅིག་ནས་བསམ་བཏང་ན་ཉག་ཕྲ་བོ་ཆགས་ཀྱི་ཡོད་རེད། ཨ་ནི་ལྷག་པར་ང་ཚོ་དེ་རྒྱ་གར་ནང་ལ་ཆ་བཞག་ན་ཞིག་ཏོག་ཙམ་ཁོ་ཉག་ཕྲ་བོ་ཆགས་ཀྱི་ཡོད་རེད། རེད་ད་ད་ང་ཚོ་ཚང་མ་ལོག་གི་པའི་སེམས་ཤུགས་བསྐྱེད་ནས། ཨ་ནི་སྟོན་པའི་བསྟན་པ་འདི་དུས་ཚོད་སྙིགས་མ་འདི་འདྲ་ཅིག་ལ་བསྟན་པ་ས་དར་རྡོ་དར་ཡག་པོ་ཅིག་ཡོང་ཐུབ་ཡག་ཅིག་གི་ང་ཚོ་ཚང་མ་ལོག་གི་ལས་འགན་ཡོད་རེད་ལ། སྨོན་ལམ་འདི་འདྲ་ཞིག་བརྒྱབ་བྱས། གཞི་རྩའི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་མུ་མཐུད་རིང་མིན་སྤྱི་ཟླ་དང་པོའི་ནང་དུའང་བསྙེན་རྫོགས་ཀྱི་སྡོམ་པ་བསྩལ་རྒྱུའི་མཛད་འཆར་ཡང་ཡོད་པ་རེད་འདུག་གཞན་ཡང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་འབྲས་སྤུངས་སྒོ་མང་གྲྭ་ཚང་གི་ཆོས་རའི་ནང་དུ་ཁ་ཉིན་ཕྱི་ཚེས་29་ཉིན་བོད་རིགས་དང་ཕྱི་རྒྱལ་བ་སོགས་ཡུལ་གྲུ་འདྲ་མིན་གྱི་དད་ལྡན་པ་370་ཙམ་ལ་མང་མཇལ་བཀའ་དྲིན་བསྩལ་ཡོད་པ་མ་ཟད། ཁ་སང་ཕྱི་ཚེས་30་ཉིན་ལ་ཡང་ཕྱི་ནང་གི་དད་ལྡན་པ་མི་གྲངས་360་ཙམ་ལ་མང་མཇལ་བཀའ་དྲིན་ཡང་བསྩལ་ཡོད་པ་རེད། ཨ་རིའི་གྲོས་ཚོགས་ཀྱི་རྒྱ་ནག་ལས་དོན་ཚོགས་ཆུང་གི་ལོ་འཁོར་སྙན་ཐོའི་ནང་དུ། རྒྱ་ནག་གཞུང་གིས་བོད་ནང་གི་གཞི་རྩའི་འགྲོ་བ་མིའི་ཐོབ་ཐང་རྡོག་རོལ་ཚབས་ཆེ་བཏང་ཡོད་པ་གསལ་སྟོན་གནང་འདུག་དེ་ཡང་ཨ་རིའི་གྲོས་ཚོགས་ཀྱི་རྒྱ་ནག་ལས་དོན་ཚོགས་ཆུང་ནས་ཉེ་སྔོན་སྤྱི་ཟླ་12་པའི་ཚེས་10་ཉིན་རྒྱ་ནག་ནང་གི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་དང་ཁྲིམས་ལུགས་དབང་འཛིན་སྐོར་གྱི་ལོ་འཁོར་སྙན་ཐོ་ཞིག་འདོན་སྤེལ་གནང་བའི་ནང་། རྒྱ་ནག་གཞུང་གིས་གསེར་རྟ་བླ་རུང་ཆོས་སྒར་ནས་དགེ་འདུན་པ་དང་བཙུན་མ་1000་ལ་ཕྱིར་འབུད་དང་། བོད་ནང་གི་སྒེར་གཉེར་སློབ་གྲྭ་ཁག་བཙན་དབང་གིས་སྒོ་བརྒྱབ་ཏུ་བཅུག་པ། སྐད་ཡིག་སྲུང་སྐྱོབ་ཀྱི་ལས་འགུལ་སྤེལ་བར་དཔོན་སྐོར་སྡེ་པའི་སྡེ་དཔོན་མགོན་པོ་རྣམ་རྒྱལ་ལགས་ལ་རྡུང་རྡེག་ཚད་མེད་བཏང་བའི་རྐྱེན་གྱིས་འདས་གྲོངས་སུ་གྱུར་བའི་གནས་སྟངས། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དབུས་པའི་བོད་ཀྱི་བླ་སྤྲུལ་རྣམ་པའི་ཡང་སྲིད་ འཛིན་ངོས་འཛིན་གནང་སྐོར་ཐེ་བྱུས་དང་འབྲེལ་བོད་མིའི་ཆོས་དད་རང་དབང་ལ་དམ་དྲག་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་དང་གསུང་ཆོས་གསུང་པར་བརྒྱུད་བསྐུར་བྱས་པར་འཛིན་བཟུང་བཙན་ཁྲིད། མཆོག་སྤྲུལ་ཧོམ་ཁ་རྡོ་རྗེ་མཆོག་གནས་སྟངས་ཁ་གསལ་མེད་པར་འདས་གྲོངས་སུ་གྱུར་པའི་གནས་སྟངས། གནས་ཚུལ་ཕྱིར་བསྒྲགས་ལ་དམ་དྲག་སོགས་བོད་མིའི་ཆོས་དང་རིག་གཞུང་སྐད་ཡིག་སོགས་གཞི་རྩའི་རང་དབང་དང་ཐོབ་ཐང་ཁག་རྡོག་རོལ་ཚབས་ཆེ་བཏང་བའི་སྐོར་ལ་གསལ་སྟོན་གནང་འདུག་མ་ཟད་འདས་པའི་ལོའི་ནང་ལ་རྒྱ་ནག་གཞུང་གི་ངོས་ནས་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གམ་ཁོང་གི་སྐུ་ཚབ་དང་ལྷན་དུ་བོད་རྒྱ་འབྲེལ་མོལ་བསྐྱར་མཐུད་ཀྱི་འདུན་པ་བཏོན་མེད་པ་དང་། ཨ་རིའི་གཞུང་འབྲེལ་གྱི་སྐུ་ཚབ་རྣམས་བོད་ནང་དུ་རང་དབང་ལྡན་པའི་ཐོག་ནས་བསྐྱོད་རྒྱུར་མུ་མཐུད་དམ་དྲག་བྱེད་བཞིན་ཡོད་པ་སོགས་འཁོད་འདུག་སྙན་ཐོའི་ནང་ལ་བློ་འཚབ་ཆེ་བའི་ཆབ་སྲིད་བཙོན་པའི་ཐོ་གཞུང་ནང་དུ། ལོ་སྔ་མར་བོད་ཁམས་སྡེ་དགེ་ཁུལ་གྱི་བོད་མི་བརྒྱ་ཕྲག་མང་པོས་རྒྱ་ནག་གཞུང་གིས་འབྲི་ཆུའི་བཞུར་རྒྱུན་དུ་ཆུ་མཛོད་གསར་རྒྱག་གི་ལས་གཞི་ལ་ཞི་བའི་ངོ་རྒོལ་གནང་རྗེས། འཛིན་བཟུང་བཙན་ཁྲིད་ཀྱིས་ལོ་4འི་རིང་བཙོན་འཇུག་ཁྲིམས་ཐག་བཅད་པའི་ཡེ་ན་དགོན་པའི་ཤེས་རབ་བམ་འཇམ་དབྱངས་ལེགས་བཤད་ལགས་དང་། ལོ་3་རིང་བཙོན་ཁྲིམས་བཅད་པའི་མགོན་པོ་ཚེ་རིང་ལགས་རྣམ་གཉིས་ཀྱི་མཚན་གསལ་སྟོན་ཡང་གནང་འདུག་ཨ་རིའི་གྲོས་ཚོགས་ཀྱི་རྒྱ་ནག་ལས་དོན་ཚོགས་ཆུང་ནས་ཕྱི་ལོ་2024་ལོའི་ཕྱི་ཟླ་7་པའི་ཚེས་1་ནས་ཕྱི་ལོ་2025་ལོའི་ཟླ་བ་6་པའི་ཚེས་30་བར་གྱི་ལོ་འཁོར་སྙན་ཐོ་འདི་ཉིད་ཨ་རིའི་གྲོས་ཚོགས་དང་སྲིད་འཛིན་མཆོག་ལ་ཕུལ་བ་བརྒྱུད། གྲོས་ཚོགས་དང་འཛིན་སྐྱོང་ངོས་ནས་གནང་དགོས་པའི་དགོས་འདུན་མང་དག་ཅིག་བཏོན་པའི་ནང་དུ། ཨ་རིའི་བོད་དོན་སྲིད་བྱུས་ཀྱི་ཁྲིམས་ཡིག་དགོངས་དོན་ལྟར། ཨ་རིའི་གཞུང་འཛིན་ངོས་ནས་ཨ་རིའི་བོད་དོན་དམིགས་བསལ་འབྲེལ་མཐུད་པ་བསྐོ་གཞག་དགོས་པའི་ནན་སྐུལ་དང་། བོད་ཕྱི་ནང་གཉིས་སུ་བོད་ཀྱི་ཆོས་དང་རིག་གཞུང་སྐད་ཡིག་གི་ངོ་བོ་སྲུང་སྐྱོབ་ཆེད་དུ་ཨ་རིའི་གཞུང་གི་ངོས་ནས་རྒྱབ་སྐྱོར་རྒྱ་གང་ཆེ་གནང་དགོས་པའི་སོགས་ཀྱི་སྐུལ་མ་གནང་འདུག་ཉེ་སྔོན་ཕྱི་ཚེས་25་ཉིན་ས་བི་ཏྲི་བྷའི་པུ་ལེ་པུ་ནེ་གཙུག་ལག་སློབ་གཉེར་ཁང་གི་པཱ་ལི་དང་ནང་ཆོས་སྡེ་ཚན་གྱི་སློབ་དཔོན་མ་ཧེཤ་ཟློས་གར་ལགས་དང་སློབ་དཔོན་ལ་ཏཱ་ཟློས་གར་ལགས་རྣམ་གཉིས་ཀྱིས་གཙོས་པའི་དགེ་ལས་སློབ་མ་གྲངས་46་ཙམ་ཞིག་བཞུགས་སྒར་དུ་ཆེད་ཕེབས་ཀྱིས་བོད་མི་མང་སྤྱི་འཐུས་ལྷན་ཁང་དུ་དཔལ་ལྡན་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཞོན་སྒྲོལ་མ་ཚེ་རིང་མཆོག་དང་མཇལ་འཕྲད་གནང་ཡོད་པ་མ་ཟད། ཕྱི་དྲིལ་ལྷག་པ་ཚེ་རིང་དྲན་རྟེན་ཚོགས་ཁང་དུ་དཔལ་ལྡན་ཕྱི་དྲིལ་བཀའ་བློན་ནོར་འཛིན་སྒྲོལ་མ་མཆོག་དང་མཇལ་འཕྲད་ཀྱང་གནང་ཡོད་པ་རེད། བཞུགས་སྒར་དུ་ཤེས་ཡོན་ལྟ་སྐོར་གྱི་ལས་རིམ་འདི་བཞིན་བོད་མི་མང་སྤྱི་འཐུས་རྡོ་རྗེ་ཚེ་བརྟན་ལགས་ཀྱི་འབྲེལ་མཐུད་འོག་ས་རཱ་བོད་ཀྱི་མཐོ་རིམ་སློབ་གཉེར་ཁང་དང་མཉམ་འབྲེལ་གྱིས་གོ་སྒྲིག་གནང་བ་ཞིག་རེད་འདུག་ད་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། བོད་དོན་དང་འབྲེལ་བའི་གསར་འགྱུར་རྒྱས་པ་ཁག་འདི་གའི་གཞུང་འབྲེལ་བོད་ཡིག་དྲ་ཚིགས་བོད.asia་དང་དབྱིན་ཡིག་དྲ་ཚིགས་tibet.net། རྒྱ་ཡིག་དྲ་ཚིགས་tibet.com། ཧིན་དིའི་དྲ་ཚིགས་indiatibet.net་བཅས་ཀྱི་ཐོག་ནས་གཟིགས་རྒྱུ་ཡོད་པས། དེ་དོན་རྣམ་པ་ཚོས་དགོངས་འཇགས་གནང་རོགས་གནང་། ང་ཚོའི་ལས་རིམ་གསན་གཟིགས་གནང་བར་བཀའ་དྲིན་ཆེ།